2026ལོའི་ངའི་སྲིད་སྐྱོང་གི་འོས་མི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ཡིན། Now please join me in welcoming to the stage སྲིད་སྐྱོང་སྤེན་པ་ཚེ་རིང་, President of the Central Tibetan Administration, and our moderator, Ned Price. Well, I want to once again thank the Sikyong for being here tonight, not only in the midst of what is a very busy month-long travel schedule across Europe and North America, but also for rearranging his schedule on our behalf. ད་སྤྱི་ཚོགས་ཀྱི་བདེ་དོན་གྱི་ཐོག་ལ་ཡིན་པ་ཡིན་ནའི་ང་ཚོ་ལྷན་ཁང་བཞི་ལྔ་ཅིག་ད་ནང་སྲིད་རེད། འཕྲོད་བསྟེན་རེད། ཤེས་རིག་རེད། རེད་བ། ཨ་ནི་ཆོས་རིག་དཔལ་འབྱོར་དེ་ད་སྤྱི་ལ་ཁྱབ་པའི་བཟོ་འདྲ་ཞིག་རེད། དེ་ཚོའི་གི་འགྲོ་ལུགས་འགྲོ་སྟངས་ཚོའི་ང་ཚོ་ཚན་ད་དེ་ཚོ་ཚང་མ་ཚད་དང་ལྡན་པ་ཡོང་བ་ལ་ང་ཚོ་ལས་བྱེད་ཀྱི་སྒྲིག་འཛུགས་དེ་ཚད་ལྡན་ཅིག་མེད་པ་ཡིན་ན་དཔེ་མི་སྲིད་ཁག་པོ་རེད་ཤག་དེ་ཡིན་དུས་དང་པོ་ཡར་སླེབས་པ་དང་ཁྲིམས་དང་སྒྲིག་གཞི་ནང་ལ་ཡོད་པ་ནང་བཞིན་ཅིག་གི་ལས་འབོར་ཚོགས་ཆུང་བཙུགས་པ་ཡིན། ས་མིག་ཚོ་རྒྱུ་མཚན་དང་ལྡན་པའི་གི་མར་ཅིག་བཟོ་ཡ་འབད་བརྩོན་བྱས་པ་རེད། གཞིས་ཆགས་ཁག་ལ་འདི་ཞུས་པ་ཡིན། ལས་བྱེད་ཚོ་ལ་ཞུས་པ་ཡིན། ས་ཡོམ་ཞིག་རྒྱག་གི་རེད་ད། དགོངས་པ་མ་ཚོམ་ན། རེད་བ། ལས་བྱེད་ཏོག་ཙམ་ཕར་ཚུར་གནས་སྤོས་བཏང་། ཁ་སང་གནས་རིམ་ལ་དཔག་པའི་གི་ལས་བྱེད་བཏང་དགོས་ཀྱི་ཡོད་རེད་བ། གནས་རིམ་འདི་གའི་ཚང་མ་བཟོས་ཚར་དུས་ཙམ་པ་ལ། ད་འདི་ནང་ལོགས་ལ་ཁྲིམས་དང་སྒྲིག་གཞི་ནང་ལ་ཡོད་པ་དང་མེད་པའི་གནས་ཚུལ་དེ་འདྲ་ཡོད་རེད། ད་དེ་ཚོ་ཚང་མ་ལོ་སྔས་མ་ནས་དེ་འདྲ་བྱས་ཤག་ད་ང་ལ་རྩིས་སྤྲད་དུས་ཙམ་པ་དེ་འདྲ་རེད་ཤག་མ་འོངས་པའི་ངས་ད་ག་རང་རྩིས་སྤྲད་འགྲིག་གི་འདུག་བསམ་བསམ་ཅིག་བསམ་བློ་ཅིག་འཁྱེར་བ་ཡིན་ན་ད་ལྟ་བསྡད་ཀྱི་ཡོད་མ་རེད། བཀའ་ཤག་གི་བསམ་བློ་འདི་འཕྲལ་སེལ་གྱི་མི་མང་གི་བདེ་སྡུག་བལྟ་དགོས་ཡ་དེའི་བསམ་བློ་བཏང་དགོས་ཀྱི་ཡོད་རེད་དེ། ཕུགས་རྒྱང་རིང་པོའི་གི་དཀའ་ངལ་ག་རེ་འཕྲད་ས་རེད། འདི་ཚོ་ལ་གཞི་བཞག་ནས་ད་ལྟ་ནས་ལེགས་བཅོས་ག་རེ་བྱེད་དགོས་ཀྱི་འདུག་སྔོན་འགོག་ག་རེ་བྱེད་དགོས་ཀྱི་འདུག་འདི་གའི་ཚང་མ་ལ་བསམ་བློ་བཏང་ཐུབ་དགོས་ཀྱི་རེད་བ། བཀའ་ཤག་གི་བསམ་བློ་ག་འདྲ་ཅིག་ཡག་པོ་ཡོད་པ་ཡིན་ནའི། སྲིད་ཇུས་ག་འདྲ་ཅིག་ཡག་པོ་ཡོད་པ་ཡིན་ནའི། ལས་བྱེད་མཉམ་དུ་ཁྲིད་མ་ཐུབ་པ་ཡིན་ན་གྲུབ་འབྲས་གང་ཡང་ཐོན་ཡ་མེད་རེད། བྱས་ཙང་ངས་ད་གིན་མོ་ཊ་འཕེན་ལེན་ཚོ་ཡོང་དུས་ཙམ་པ་ཁྱེད་རང་ཚོ་དེ་ལ་ཡང་ངའི་པར་ཡོད་རྒྱུ་ཅིག་དེ་འདྲའི་གོ་གོ་ཅིག་ལྟ་ཡ་ཅིག་བཟོས་ཤིག་དང་། བོད་རིགས་སྤྱི་མཐུན་ཚོགས་པའི་གི་དེ་ག་རེ་བྱས་ནས་བཟོ་གི་ཡོད་ཟེར་ལབ་ཡིན། སྡེ་བ་ལ་བསུ་བ་བྱེད་མཁན་ཚོ་གིས་པར་འདྲ་བོ་ཅིག་འཁྱེར་ནས་ཡོང་བསྡད་ཀྱི་འདུག་ང་དགའ་གི་མེད། དྲང་པོ་ཞུའོ། ད་ཁར་ཐུག་མེད་མཁན་ཅིག་ལབ་བསྡད་ན་ནི་ཆོ་ཟེར་མི་འདུག་མི་མང་ལ་ཡང་བསུ་བ་བྱེད་མཁན་ཚོ་ཞེ་པོ་ཞེ་པོ་ཧང་སང་ཡ་གང་ཡང་མ་རེད། ཡོང་ཡ་ཚོགས་འདུ་ལ་ཤོག་རེད་བ། བསུ་བ་བྱེད་ཡ་གི་དུས་ཚོད་དེ་ངས་སུད་སི་ལ་དེ་ཞུ་བ་ཡིན། ཁྱེད་རང་ཚོ་གནམ་གྲུ་ཐང་ཁ་ཡིན་ནའི་རེད། མགྲོན་ཁང་འཁྲིས་ལ་ཡིན་ནའི་རེད། ཆུ་ཚོད་ཁ་ཤས་ཅིག་སྒུག་དགོས་ཐུག་གི་ཡོད་རེད། དེ་ལ་ནི་ཆུ་ཚོད་ཆུ་ཚོད་ལ་ཌོ་ལར་སྐད་ཆ་རེད་བ། ཆུ་ཚོད་4་སྒུག་དགོས་ཐུག་པ་ཡིན་ན་ཆུ་ཚོད་4་གི་ཌོ་ལར་དེ་ཤེས་རིག་ལས་ཁུངས་ལ་ཡར་བཏང་དང་། སྤུ་གུ་གཅིག་ལ་ཕན་འགྲོ་གི་རེད་ཕ་གི་ལ། ངའི་པར་འཁྱེར་བྱས་འདུག་བྱས་ནི་ང་མཐོ་རུ་ནི་འགྲོ་ཡ་ཡོད་མ་རེད། དམའ་རུ་ནི་འགྲོ་ཡ་ཡོད་མ་རེད། རེད་བ། གང་ཡིན་པ་དེ་གང་ཡིན་པ་རེད། དེ་ཡིན་དུས་ཙམ་པ་དེ་ང་ཚོ་བཙན་བྱོལ་གྱི་གནས་བབ་དང་མཐུན་པ་ཅིག་ཅེས་ཁ་སང་ཝ་ཤིང་ཊོན་ཌི་སི་ལ་རྐུབ་བཀྱག་དེ་རྫིག་པོ་ཞེ་པོ་ཅིག་བཞག་ཤག་མཐོང་བ་དང་ང་མ་བསྡད་ཡ་ཅིག་བསྡད་མ་ཕོད་ཡ་འདྲ་བོ་ཅིག་ད་དེ་འདྲ་ཅིག་དངོས་གནས་ག་རེ་བྱེད་དགོས་རེད། ད་དེ་འདྲ་རྫིག་པོ་དེ་འདྲ་བཟོས་ནས་ག་རེ་བྱེད་དགོས་རེད། གཞན་པ་ཅིག་ག་ནས་འགྲིག་མ་རེད། ད་མར་ཕབ་ཡག་ག་རེ་བྱེད་དགོས་འདུག་ཟེར་ད་བསྡད་བཞག་པ་རེད། ད་བསྡད་དུས་སྐྱིད་པོ་ནི་ཅི་ཡང་མ་བྱུང་། ཕར་རྒྱབ་ལ་བསྙལ་ས་ཡང་མི་འདུག་རེད་བ། པར་རྒྱབ་དུས་ནི་རྫིག་པོ་ཞེ་པོ་ཅིག་ཡོང་མདོག་ཁ་པོ་རེད་བ། ད་སྣང་བ་མ་འགྲོ་ང་ཅི་ནི་ད་འདོད་ཁོས་རྫིག་པོ་ཞེ་པོ་ཅིག་ད་ངས་འགྲིག་སྐྱོ་མ་རེད་བ། དེ་ཡིན་ཙམ་པ་དེ་ལས་ངས་མདང་དགོང་ཞུ་བ་ཡིན། ད་ལྟ་དེ་པར་ག་རེ་ཡ་ད་དེ་ཚོ་ངས་ག་རེ་བྱས་ནས་ལབ་ཀྱི་ཡོད་ཟེར་ན། ག་རེ་བྱས་ནས་ལབ་ཀྱི་ཡོད་ཟེར་ན། ང་ཚོའི་བསམ་བློའི་ནང་ལོགས་ལ་ག་དུས་ནས་སྒྲིག་འཛུགས་དེ་གལ་ཆེ་བ་བརྩི་དགོས་རེད། གང་ཟག་དེ་འདིའི་རྗེས་ལ་རེད། རེད་བ། སྔོན་མ་ནས་ངའི་ཁས་ལེན་གཅིག་དེ་དོན་གཅོད་ནང་ལོགས་ལ་བུད་མེད་50%་ཞིག་སླེབས་ཐུབ་ཡག་གི་འབད་བརྩོན་བྱེད་ཀྱི་ཡིན་ཞེས་ནས་ཞུ་ཡ་དེ་གཅིག་རེད། དེ་ཡིན་ཙམ་པ་ལ་བུད་མེད་གཅིག་ད་ལྟ་བསྐོས་ཚར་བ་ཡིན། ཨ་ནི་རིམ་པས་རིམ་པས་ཁྱེད་རང་ཚོ་མཁྱེན་ཡོང་གི་རེད། འདུག་བྱས་ནས་བཀའ་ཤག་ནང་ལོགས་ལ་ཡིན་ནའི་བུད་མེད་གསུམ་ཉུང་མཐའ་ལ་བསྐོ་གི་ཡིན་ཞེས་ཞུས་པ་ཡིན། ཨ་ནི་གྲོས་ཚོགས་ཀྱིས་བུད་མེད་གསུམ་མ་གཏོགས་གནང་མ་སོང་ད་ལྟ་བར་དུ། དེ་ཡིན་ཙམ་པ་ད་ཡི་གེ་རྡ་རམ་ས་ལ་ལ་ཡ་སྒྲོལ་མ་གསུམ་གྱི་མཐའ་སྐོར་བྱས་བསྡད་དེ། ཁོང་རྣམ་པ་ཚོས་ཀྱིས་མི་སྤྱི་ཚོགས་ནང་ལོགས་ལ་ད་ཞབས་ཕྱི་ལོ་མང་པོ་ཞུས་མྱོང་བ་དང་དེ་འདྲའི་གི་བྱས་ནས་སོ་སོ་སོའི་གི་འབྲེལ་ཡོད་ལྷན་ཁང་ལ་ཡ་སོ་སོ་སོའི་འགན་བཞེས་ནས། ཤེས་རིག་བཀའ་བློན་འདུག་བྱས་ནས་ཕེབས་པ་བྱས་ནས་ད་ང་ལྷོད་ཤིག་ཤིག་འདྲ་བོ་ཞིག་འགྲོ་སོང་། དེ་ག་ཚོད་སློབ་གྲྭ་ཚུར་རྩིས་ནས་གི་དུས་ཚོད་ཉག་ཕྲ་བའི་སྐབས་ཅིག་ལས་ཀ་མང་བའི་ཅིག་སྐབས་ལ་ཡ་ཤེས་རིག་བཀའ་བློན་ཕེབས། འདིའི་འགྲོ་ལུགས་འགྲོ་སྟངས་ཆ་ཚང་མཁྱེན་གྱི་ཡོད་དུས་ཙམ་པ་ད་ང་དཔེ་འདི་སྒང་ལ་ཞེ་དྲག་ཞེ་དྲག་ཇུས་གཏོགས་བྱས་མ་བ་བྱས་བྱས་ཤེས་རིག་བཀའ་བློན་རང་འགན་བཞེས། བདེ་སྲུང་བཀའ་བློན་ཡིན་པ་ཡིན་ནའི་བདེ་སྲུང་གི་ད་ལས་དོན་ང་ཚོ་རྒྱ་ཆེ་རུ་དེ་འདྲ་བཏང་ཡོད་རེད། ད་རིམ་པས་རིམ་པས་རྣམ་པ་མཁྱེན་དགོས་རེད། དེ་ཡིན་དུས་ཙམ་པ་འདི་ཚོའི་གི་ཐོག་ལ་དཔེ་འགན་བཞེས་གནང་། ཕྱི་དྲིལ་བཀའ་བློན་གྱིས་ད་ཕྱི་དྲིལ་ལས་ཁུངས་དེ་རྒྱ་ཆེ་ཤོས་ཅིག་རེད། དེའི་ཐོག་ནས་འགན་བཞེས་བྱས་འདུག་བྱས་ཡོད། ད་ད་ལྟ་ཡིན་ནའི་མུ་མཐུད་ནས་ང་ལྷན་ཁང་བཞི་འགན་འཁྱེར་བསྡད་དགོས་ཀྱི་ཡོད་རེད། དེ་ཡིན་དུས་འདུག་བྱས་འགྲོ་བསྡད་དུས་ཙམ་པ་ད་ལས་ཀའི་ཐོག་ལ་ཡ་རྩ་བ་ཉིད་ནས་འཐུས་ཤོར་མ་འགྲོ་བ་ཅིག་ང་གཅིག་པུ་ཟླ་བ་བཞི་འགན་འཁྱེར་བའི་སྐབས་ལ་འཐུས་ཤོར་བཏང་མེད་ལ། དེའི་རྗེས་ལ་བཀའ་བློན་རྣམ་པ་གསུམ་ཕེབས་པའི་གི་རྗེས་ལ་འཐུས་ཤོར་འགྲོ་ཡ་གཞི་ཡོད་མ་རེད། I travel around the world Yo viajo en todo el mundo to speak about the sufferings of my people in my country under the Communist Chinese government. Para hablar del sufrimiento de mi pueblo bajo el yugo del comunismo chino.